ཚོ་བཀྲ་ཤིས་བདེ་ལེགས། ཨོ་སི་ཁྲི་ཡ་གི་ཏི་རོལ་ང་དེ་ནས་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཡོད། ད་ད་ལྟ་ལས་ཀ་ཚར་བྱས་ནས་ནང་ལ་མ་སླེབས་གོང་ནས་དེ་པཱག་ཅིག་ཡོད་རེད། པཱག་དེ་ལ་ལྷོད་ལྷོད་ཕྱིན་ཏེ་བསྡད་ཡོད། ད་རིང་གནམ་གཤིས་ཚ་བོ་འདྲ་ཞིག་འདུག་ར། ད་ད་རིང་ང་ལས་ཀ་ཚར་ནས་ཤར་རྒྱག་ཉོ་ཆ་རྒྱག་ག་འགྲོ་དུས་མིག་ཤེལ་ཅིག་རག་སོང་། ད་མིག་ཤེལ་ཅིག་ད་དེ་མ་ལའོ་ཤོ་ལས་སྦྱིན་པ། རྒྱ་གར་ལ་ཡིན་ན་མིག་ཤེལ་ཁེ་བོ་ཁེ་བོ་དེ་འདྲས་ཉོ་གི་ཡ་ལ་ལའོ་དེ་གོ་ར་བྱས་ཙང་། སྒོར་མོ་150། སྒོར་མོ་200་འདྲ་བོ་འདྲ་གི་མིག་ཤེལ་རང་གྱོན་ནས་བསྡད་ར་སྐྱིད་པོ་འདྲ་ཞིག་འདུག་ར། ལ་ནས་ཕངས་སེམས་མེད་བ། ད་དེ་འདྲས་ཀྱི་མིག་ཤེལ་ཁེ་བོ་དེ་འདྲས་རག་མི་འདུག་ར། དེ་ལ་ད་དེ་མ་ཉོས་ར་ཉོས་ཐུབ་སོང་། ད་ད་རིང་མིག་ཤེལ་ཅིག་གྱོན་བཞག་ཤག་ར། ནི། ད་ད་རིང་ང་ཆབ་སྲིད་ཐོག་ལ་མེད། ད་རིང་ང་འཕྲོད་བསྟེན་རང་གི་ཐོག་ལ་སྐད་ཆ་ཅིག་བཤད་འདོད་བྱུང་སོང་། འཕྲོད་བསྟེན་ནང་ལོགས་ནས་ད་ལྟ་ཀེན་སར་ན་ཚ་ལབ་ཤག་འདུག་ཀེན་སར། ད་ག་རང་གི་ཐོག་ལ་ང་རང་གིས་འདིའི་ཐོག་ལ་ག་རེ་ཤེས་ཀྱི་ཡོད་པ། དེའི་ཐོག་ལ་བཤད་འདོད་ཅིག་བྱུང་སོང་ད། ད་ཀེན་སར་ལབ་ཡ་དེ་སྔོན་མ་སྔོན་མ་གི་ན་ཚ་རེད་འདྲ་མ་རེད། ཀེན་སར་བྱུང་ཡས་ཀྱི་ན་ཚ་དེ་འཛམ་བུ་གླིང་ལ་ཡར་རྒྱས་འགྲོ་ནས་ཨ་ནི་ཡར་རྒྱས་ཀྱི་མཉམ་དུ་ཀེན་སར་ལབ་ཡ་དེ་མཉམ་དུ་སླེབས་འགྲོ་ར། ད་ག་རེ་གི་ཐོག་ལ་ཡར་རྒྱས་འགྲོ་རེད་ལབ་ཡ་དེ་ད་ཁོར་ཡུག་གི་ཐོག་ནས་ཡར་རྒྱས་འགྲོ་བ། ལས་ཀ་གི་ཐོག་ནས་ཡར་རྒྱས་འགྲོ་བ། ད་འདྲ་མི་འདྲ་བྱུང་ཡོད་རེད། དེ་ནས་ད་ལྟ་ངེད་ཀྱིས་བཤད་ཡ་དེ་ད་ཟས་བཅད་རིགས་སུ་གྱུར་བ་ཐོག་ནས་ཡར་རྒྱས་འགྲོ་བ་རེད་ལབ་ཤག་ད། ཡར་རྒྱས་དངོས་གནས་དེ་བྷ་ཡོ་ཨོར་གེ་ནིག་ཁ་ལག་ལབ་ཡ་དེ་རེད་བ། རྫས་ཆ་མེད་པའི་གི་ཁ་ལག་ཡིན་ནའི་འཛམ་བུ་གླིང་ལ་ཡར་རྒྱས་འགྲོ་ཡ་ལབ་ཡ་དེ་ད་ཐ་སྙད་དེ་བེད་སྤྱོད་བཏང་སྟངས་དེ་ནི། ཁ་ལག་དུས་ཚོད་ཐུང་ཐུང་ཅིག་ནང་ལོགས་ལ་ཁ་ལག་མང་པོ་བཟོ་ཡ་ཞིག་འདུག་ཨ། ད་དེ་བཏབ་ཡ་དེ་ལབ་ཀྱི་ཡོད་ཨ། ཁ་ལག་བཏབ་ཡ་དེ་ལ་ཅིག་ཞིང་ཁ་ནང་ལོགས་ལ་འབུ་གིས་སྟོན་ཐོག་ལ་གནོད་པ་མ་སྐྱེལ་ཡ་ཆེད་དུ་རྩྭ་དེ་ཚོ་བསྐྱར་དུ་བྱས་ནས་ད་ཁ་ལག་གི་རིན་ཐང་དེ་ད་ཕན་ཐོགས་ཐོག་ནས་བྱས་པ་ཡིན་ན་བརླག་བསྡད་ཡོད་ར། དེང་སང་གི་ཁ་ལག་དེ་མིག་ལ་མཛེས་པོ་འདྲ་བོ་ཅིག་ཡོད་ག་བྱས་ན་མ་གཞི་དངོས་གནས་གཟུགས་པོ་ལ་ཕན་ཡ་ལབ་ཡ་དེ་ད་བརྒྱ་ཆ་སྔོན་མ་བརྩིས་ན་ད་བརྒྱ་ཆ་40་མ་གཞི་ཕན་གྱི་ཡོད་མ་རེད་ར། ཨ་ནི་ད་རིང་ང་ཅིག་ཅི་ནི་ལབ་ཡ་ཅིག་ཡོད་ར། ད་ཅི་ནི་ལབ་ན་ཧིན་དི་གི་སྐད་རེད་བ། བྱེ་མ་ཀ་ར་ལབ་རེད་བ། བོད་སྐད་ནང་ལ། བྱེ་མ་ཀ་ར་ཐོག་ལ་ཅིག་བཤད་འདོད་ཅིག་བྱུང་སོང་། ད་སྔོན་མ་སྔོན་མ་དེ་བ་ལ་བྱེ་མ་ཀ་ར་ལབ་ཡ་དེ་ཡོད་མ་རེད་བ། དེ་ནས་ད་འཛམ་བུ་གླིང་གི་ཟས་བཅད་རིགས་སུ་གྱུར་བ་ཡར་རྒྱས་གཏང་གི་ཡིན་ལབ་ཡ་དང་། ཨ་ནི་ཟས་བཅད་དེ་ཚོ་ཁ་ལ་ཞིམ་པ་བཟོ་གི་ཡིན་ལབ་ཡ་དང་། ད་དེ་གི་ཐོག་ནས་ཅི་ནི་ལབ་ཡ་དེ་བཏོན་བཞག་པ་རེད། བྱེ་མ་ཀ་ར་དེ། བྱེ་མ་ཀ་ར་དེ་ལ་དངོས་གནས་བེད་སྤྱོད་མང་པོ་ཞེ་པོ་ཅིག་ཡོད་པ་དེ་ད་ང་ཚོས་ཧ་གོ་གི་ཡོད་རེད། ད་བེད་སྤྱོད་དེ་བྲོ་བ་གི་ཆེད་དུ་བེད་སྤྱོད་ལབ་ཡ་ཅིག་ཡོད་ར། ད་ཇ་ནང་ལོགས་ལ་བླུག་ཡ་བྱེད་དེ་འདྲ། པུ་ཏིང་འདྲ་བོ་འདྲའི་ནང་ལོགས་ལ་བླུག་ཡ་བྱེད། ཁ་ལག་མངར་མོ་རིགས་སུ་གྱུར་པ་ནང་ལ་ཅི་ནི་དེ་བེད་སྤྱོད་གཏང་དགོས་རེད་ར། ཅིག་མི་ཁ་ཤས་གྲོད་ཁོག་བཤལ་བྱེད་དུས་ཙམ་པ་ལ་ནི་གཟུགས་པོ་ལ་ནུས་ཤུགས་དེ་མགྱོགས་པོ་རག་དགོས་ཡོད་དུས་ཅི་ནི་དེ་བེད་སྤྱོད་གཏང་དགོས་རེད། བྱས་ཙང་ད་ལྟ་ORS ལབ་ཡ་ཅིག་འདུག་ཨ། Oral Rehydration Solution ལབ་ཡ་དེ་ཚྭ་ཁྱབ་ཅིག་བྱས། ཨ་ནི་ཅི་ནི་ཐུར་མ་གང་བརྒྱབ་ནས་ཆུ་ནང་ལོགས་ལ་ཏིག་ཏིག་བཏང་། ཨ་ནི་དེ་འཐུང་ཡ་ཞིག་འདུག་ཨ། དེ་གིས་གཟུགས་པོ་ལ་ནུས་ཤུགས་སྤྲད་ཀྱི་ཡོད་རེད། ད་ཨིན་སྐད་ནང་ཞུ་བ་ན་ཨེ་ནར་ཇི་ལབ་ཀྱི་རེད་བ། ལས་ཀ་བྱེད་ཐུབ་ཡ་ལ་ཨེ་ནར་ཇི་དེ་སྤྲད་ཀྱི་ཡོད་རེད་ལབ་ནས་ད་དེ་ནས་བཟོས་པ་ར། ཨ་ནི་འཐུང་ཡ་མ་འདྲ་མ་འདྲ་ལ་ཅི་ནི་མང་པོ་ཞིག་བླུག་དགོས་རེད་ད། ཀམ་པ་ནི་ནེས་ལེ་ལབ་ཞིག་འདུག་ཨ། ཨ་མེ་རི་ཁ་གི་ཀམ་པ་ནི་ཅིག་ཡོད་རེད། ད་དེ་གི་འཐུང་ཡ་མངར་མོ་མ་འདྲ་མ་འདྲ་བཏོན་ཡོད་རེད། ད་དཔེར་ན་ཆ་བཞག་ན་ཀོ་ཀ་ཀོ་ལ། ཧྥན་ཊ། ད་དེ་ཚོ་ཚང་མ་ཡོད་རེད་བ། ཨ་ནི་ད་ཅི་ནི་གི་སྐྱོན་འདི་ཆེན་པོ་ཞིག་འདུག་ཨ། ད་ཅི་ནི་གི་རྐྱེན་གྱིས་ན་ཚ་འདྲ་མ་འདྲ་ཆགས་ཡ་ཅིག་འདུག་ཨ། ཅི་ནི་ལབ་ཡ་དེ་ལ་གྲོད་ཁོག་ནང་ཡོད་རྒྱུ་གི་ནད་འབུ་དེ་ཚོ་དཔེ་དགའ་བོ་ཡོད། ང་ཚོའི་གི་ཁ་ནང་ལ་ཞིམ་པོ་བྱུང་ཡས་ཀྱི་བྱེ་མ་ཀ་ར་འདི་གྲོད་ཁོག་ནང་ལ་ནད་འབུ་ཡོད་རྒྱུ་དེ་ཚོ་ལ་ཁ་ལག་ཆགས་ཀྱི་ཡོད་རེད་ད། ཁོང་ཚོ་ལ་ད་ཡིན་གཅིག་མིན་གཅིག་དགོས་ཡས་དེ་ཆགས་ཀྱི་ཡོད་རེད། འདི་གི་ཐོག་ནས་ ཅིག་ན་ཚ་འདྲ་མི་འདྲ་བྱུང་ཡས་ལབ་ཅིག་འདུག་ཨ། ད་ག་ཅི་ལབ་ན་ད་གྲོད་ཁོག་ནང་ལོགས་ལ་མའི་ཀྲོ་ཨོར་གྷ་ནི་ཛམ་དེ་འདྲའི་ནད་འབུ་ཆུང་ཆུང་དེ་འདྲ་ཡོད་པ་ཡིན་ན་ད་ཁོང་ཚོ་ཅིག་ཕ་མེ་རན་ལབ་ཀྱི་རེད། ཇར་མན་ནང་ལ། ད་དེ་མང་རུ་མང་རུ་འགྲོ་ཡས་ཤིག་ད་ཁ་ལག་རག་དུས་ཁོ་རང་ཚོ་སྒོ་ང་མང་ང་བཏང་ཡས་ཡོད་པ་དེ་ཡི་ཐོག་ནས་ནད་འབུ་དེ་མར་འཕེལ་བ་བྱས་ནས་ད་ནད་འབུ་མང་རུ་མང་རུ་འགྲོ་དུས་ཨ་ནི་གྲོད་ཁོག་ནང་ལོགས་ལ་ཅིག་འབུ་ཡག་པོ་དེ་འདྲ་ཡོད་རེད་བ། གཟུགས་པོ་ནང་ལ་ཅིག་ཁ་ལག་འཇུ་ཆོག་ཡས་ཀྱི་ལས་ཀ་བྱེད་མཁན་ད་འབུ་མང་པོ་ཅིག་ཡོད་རེད་བ། ན་དེ་ཚོ་དང་མཉམ་དུ་འཛིང་ནས་ད་ནད་འབུ་དེ་ཚོ་ལ་ལྟོ་ཡག་པོ་རག་དུས་ཙམ་པ་ལ་ཨ་ནི་འབུ་སྡུག་ག་དེ་ཚོ་ཤོར། ཨ་ནི་གཟུགས་པོ་ནད་པ་ཆགས་ཀྱི་རེད་ལབ་ཤི་ཏོ། བྱས་ཙང་གཅིན་སྙི་ལབ་ཡས་དེ་དཔེ་ཉེན་ཁ་ཆེན་པོ་ཡོད་རེད་ཞུ་ཡས་ཡོད་ར། ད་མི་ཁ་ཤས་ཅིག་གཅིན་སྙི་ཆོད་ཀྱི་མེད་གསུང་མཁན་དེ་ཚོ་འདུག་དངོས་གནས་ཁོ་ར་གཅིན་སྙི་གི་སྙུང་གཞི་ཐོག་ནས་ད་གཅིན་སྙི་ཆོད་ཀྱི་མེད་གསུང་མཁན་ཞིག་ད་དེ་ཚོ་དཔེ་ཡག་པོ་རེད། དེ་ཌའི་བི་ཊིས་གཅིན་སྙི་ནད་ཡམས་ཀྱི་ཁ་གཏད་གཅིག་པོ་མ་རེད་རེད་བ། ད་ལྟ་གཅིན་སྙི་མ་ཆོད་ཡ་དེ། འདི་ན་ཚ་མང་པོ་ཞེ་པོ་ཅིག་ལ་མ་ན་ཡ་གི་ད་རོགས་པ་བྱེད་དགོས་རེད་ཞུ་ཡ་ཡིན། གཅིན་སྙི་དེ་མ་ཆོད་ན། ད་དེང་སང་གི་ན་ཚ་སྐད་གྲགས་ཚ་བོ་འགྲོ་དང་འགྲོ་བཞིན་པ་དེ་ཀེན་སར་ལབ་ཡ་དེ་རེད་བ། ད་ཀེན་སར་ལ་བཅོས་ཐབས་ཡོད་མ་རེད་ལབ་ནས་ད་ལོ་དེ་འདྲའི་མང་པོ་ཆགས་ནས་ད་དུང་ཀེན་སར་གྱི་ཐོག་ལ་ཉམས་ཞིབ་བྱེད་ཀྱི་ཡོད་ལབ་ནས་འདུག་བྱས་ནས་འགྲོ་ནས་བསྡད་ཡོད། ད་དེའི་རྒྱབ་ལ་ལས་ཀ་བྱེད་མཁན་དེ་དངོས་གནས་སུ་རེད་ལབ་ནས་བསམ་བློ་བཏང་པ་ཡིན་ན་ད་དེ་སྨན་གྱི་ཇག་པ་ཚོགས་པ་དེ་ཚོ་རེད། ཁོང་ཚོས་ཀྱིས་འཛམ་བུ་གླིང་ལ་ཞེ་པོ་ཅིག་ཕན་གྱི་ཡོད་ལབ་ནས་མི་མང་རྩ་ནས་ཅིག་སློང་རྒྱག་ཡ་དེ་འདྲ་འདུག་ཨ། ད་ང་ཚོ་འདྲ་བོ་ཅིག་ཡིན་པ་ཡིན་ན་སྔོན་མ་དེ་བ་ལ་ཀེན་སར་རི་སར་ཆི་གི་ཐོག་ལ་ཞལ་འདེབས་དགོས་འདུག་ལབ་ན་ནི་རྒྱག་དགོས་རེད་བ། ད་བསམ་བློ་ཡག་པོ་བཏང་དུས་ཙམ་པ་ལ་དེ་ཚོ་ཚང་མ་ལོག་གི་དངོས་གནས་ཀེན་སར་བཅོས་ཐབས་བྱེད་ཡ་ལ་བེད་སྤྱོད་མ་བཏང་བ་བྱས། ཨ་ནི་ཁོང་ཚོ་དངུལ་བཟོ་ཡ་ལ་བེད་སྤྱོད་བཏང་ནས་བསྡད་ཀྱི་འདུག་ཨ། ད་ལྟ་སྨན་གྱི་ཇག་པ་ཚོགས་པ་དེ་ཚོ། བྱས་ཙང་ཀེན་སར་ལབ་ཡ་དེ་བསམ་བློ་ཡག་པོ་བཏང་པ་ཡིན་ན་ད་དེ་ཟས་རང་གི་རེད་ཞུ་ཡ་ཡིན་ར། དེ་ད་དེ་ལ་ཡིད་ཆེས་གནང་རོགས་གནང་ཞུ་ཡ་ཡིན་ར། ཟས་རང་གི་ཐོག་ནས་རེད་ར། ནི་ཀེན་སར་ན་ཚ་དེ་ལ་ད་བཅོས་ཐབས་བྱེད་ཡ་གི་ཊི་རིཊ་མེན་ཊི་ལབ་ར། དེ་ལ་མ་འདྲ་མ་འདྲ་ཡོད་རེད། ད་ཧ་གོ་ཡ་དེ་སྨན་ཁ་ལ་ཟ་ནི་གཅིག་རེད། དེ་ནས་ཁེ་མོ་ཐེ་ར་པི་ལབ་ནི་གཟུགས་པོ་ལ་ཅིག་ཐེ་ར་པི་སྤྲད་ཡ་ཅིག་ད་ཐེ་ར་པི་དེ་གི་ཉེན་ཁ་དེ་མང་པོ་གི་ཧ་གོ་གོ། ཐེ་ར་པི་དེ་གི་གཟུགས་པོ་ལ་ཕན་ཡ་ཚབ་ལ་གནོད་ཡ་མང་ང་བྱས་ནས་ད་ཀེན་སར་གྱི་སེལ་སྡུག་ཅག་དེ་ཚོ་བསད་ཀྱི་ཡོད་ལབ་གོ་ར། ཡིན་ནའི་དེ་མཉམ་དུ་གཟུགས་པོའི་ནང་ལོགས་ལ་སེལ་ཡག་པོ་དེ་ཚོའི་མཉམ་དུ་བསད་ནས་མཐའ་མ་དེ་ལ་གཟུགས་པོ་ལ་ནུས་མེད་འདྲ་བོ་ཅིག་བཟོ་གོ་རེད་ར། ཀེན་སར་ཐེ་ར་པི་དེ་གི་ད་སྨན་དེ་ཚོ་ད་ཕན་ཐོགས་ཡ་ལས་གནོད་པ་མང་ང་དེ་ད་ཡིན་པ་རེད་བ། ག་ཅི་ལབ་ན་སྨན་དེ་ཚོས་ཀྱིས་གཟུགས་པོ་ལ་སིམ་ཊོམ་ག་རེ་འདུག་ལབ་ཡ་བྱོས་ར། ད་ནད་ཡམས་འདི་གི་ཐོག་ནས་ག་རེ་བྱུང་གི་འདུག་བྱས་ར། འོ་དེ་ལ་བཅོས་ཐབས་བྱེད་ཀྱི་འབད་བརྩོན་བྱེད་དགོས་རེད་མ་གཏོགས་ཨ་ནི་དངོས་གནས་ག་རེ་བྱས་ནས་བྱུང་བ་རེད་ལབ་ཡ་དེ་ལ་ཨ་ནི་ཁོང་ཚོས་ཀྱི་བཅོས་ཐབས་བྱེད་ཐུབ་ཀྱི་མ་རེད་ར། བྱས་ཙང་ཟས་ག་འདྲའི་ག་འདྲའི་ཐོག་ནས་ལབ་ཡ་དེ་ལ་སྐད་ཆ་བཤད་ཀྱི་མ་རེད། སྨན་གྱི་ཇག་པ་ཚོགས་པ་གིས། ཨ་རུ་ཨ་ཚ་ཡོད་པ་དང་སྨན་ཟ་དགོས་རེད་ལབ་ཡ་ཅིག་འདུག་དེ་འདྲའི་རང་གི་ཐོག་ནས་ཨ་ནི་མི་མང་མགོ་སྐོར་ཡོང་ཡ་ར། ཁོ་རང་ཚོ་ནང་མི་གཅིག་ལ་ཐག་དུས་ཙམ་པ་ལ་ནང་མི་གི་ད་མི་རབས་ནས་མི་རབས་ནས་མི་མང་གི་པེ་ཤག་ཟ་ནས་མགོ་སྐོར་ཡོང་བསྡད་ཤག་འོ་འདི་རེད་ཞུ་ཡིན།